སི་ང་རོགས་པ་ཅིག་གིས་མོ་ལ་མཆན་བཀོད་འདུག་ཨ། ཁྱོད་རང་པེ་ཤག་དེ་ཚོ་ག་ནས་རག་གི་ཡོད། པེ་ཤག་གནམ་ནས་ཟག་གི་འདུག་གོ་ཟེར་བྱས་ཆོབ་ལ་ཡིན་ང། ལྷན་རྒྱས་ཚོ་ཁམས་བཟང་། ནི་དགོང་དྲོ་བདེ་ལེགས། ཡང་བསྐྱར་མཇལ་བ་དགའ་པོ་ཞེ་དྲག་བྱུང་སོང་། ནི་ཁ་སང་ངས་ཨོ་རེམ་མོལ་འཆམ་འཆམ་ཕྱིན་ཉོ་ཆ་རྒྱབ་རྒྱུ་གི་བརྙན་ཐུང་ཞིག་བླུགས་མི་འདུག་གས། འོང་དེ་གསན་གཟིགས་རྣམས་ཐུགས་རྗེ་གནང་། ནས་ཁ་སང་ང་གཅིག་པོ་ཕྱིན་པ། ཨོ་རེམ་མོལ་ཁྲོམ་ལ་ཉོ་ཆ་རྒྱག་ཕྱིན། དགའ་པོ་ར་དགའ་པོ་ར་བྱུང་སོང་རེད། སྐྱིད་པོ་ར་བྱུང་སོང་། སེམས་པ་སྐྱིད་པོ་ཞིག་བྱུང་། སྐྱིད་པོ་ར་ཅིག་བྱུང་སོང་། ཕ་གིར་ཕྱིན་བྱས་སྐོར་ར་ཞིག་བརྒྱབ། ཆུ་ཚོད་གཅིག་བསྡད་འོ་བསམ་སོང་། ཨ་ནི་ཡིན་ནའི་ལས་ཆུ་ཚོད་བཞི་ལྔ་ཕ་གིར་ལྷག་སོང་ང་། སྐོར་ར་བརྒྱབ་སྐོར་ར་བརྒྱབ་སྐོར་ར་བརྒྱབ། དང་པོ་ངས་འགྱིག་གི་བསིལ་ལྷམ་ཅིག་བལྟས་པ། བསིལ་ལྷམ་འདི་ལ་སྒོར་མོ་8000་ཙམ་རེད་ཤག 700་ག་ཚོད་ཅིག་རེད་ཤག་ཨ་ནི་བསམ་བློ་ཞིག་བཏང་པ། དེ་ལ་འགྱིག་ལས་ད་བིར་ཀིན་སི་ཊོག་ལས་ཞིག་འདུག་འོང་དེ་ཉོས་བཞག་ན་ཡག་པོ་རེད་བསམ་སོང་། བྱས་ཙང་དེ་རིང་གི་བརྙན་ཐུང་འདི་ནང་ལ་ཁ་སང་ངས་འཆམ་འཆམ་ཕྱིན་བྱས་ཅ་ལག་ག་རེ་ག་རེ་ཉོས་ཡོད་མེད་མཉམ་སྤྱོད་ཞུ་གི་འདུག་ཀྲིང་ཀྲིང་། དེ་ཁོ་ན་ཚོ་ངས་ག་རེ་ཉོས་ཡོད་མེད་དེ་རིང་གི་བརྙན་ཐུང་འདི་ནང་མཉམ་སྤྱོད་ཞུ་གི་འདུག་ཨ་ནི་དང་པོ་དེ་ཡིན་པས་ན་ཛ་ར་ནས་ཧོང་ཀོང་སི་ཁ་ས་གོས་ཐུང་ཞིག་ཉོས་ཡིན་པ། འོང་དེ་ད་ལྟ་ང་ལས་ཀ་འགྲོ་དུས་ཙམ་པ་ཡིན་པས་ན་གོས་ཐུང་དང་འོག་འཇུག་གོན་དེ་ར་བ་ཁོ་ན་ཚོ་དེ་ཞིག་ཕོར་མལ་ལབ་མ་རེད་པ། ཨིན་ཇི་ནང་བཤད་པས་ན་འོང་དེར་ཞིག་དགོས་འདུག་ཨ་ནི་གོས་ཐུང་དེ་ཉོས་འདུག་དེ་ཛ་ར་ནས་གོས་ཐུང་དེ་བདེ་པོ་ཞིག་འདུག་ར་བ། བདེ་པོ་བྱས། ཨ་ནི་བཟོ་ལྟ་དང་ཚང་མ་ལོ་ཡག་པོ་ཞིག་འདུག་ང་རང་ལ་ཏག་ཏག་རེད་ཤག་ངས་ང་རང་སྐམ་པོ་ར་ཞུ་བཅུག་བསམ། མི་ཌི་ཡམ་ཡོད་ཨེམ། འབྲིང་གི་དེ་གདམ་ག་བྱས་པ། འབྲིང་གི་ཅིག་གདམ་ག་བྱས། ཨ་ནི་ཚད་རྒྱག་པ་ཕྱིན་པ་སྟབས་ཡང་ག་བ་ཡོད་རེད། འབྲིང་གི་དེ་རྦད་དམ་དག་བྱུང་། ང་རྒྱགས་པོ་ཆགས་ཡོད་རེད་པ། དེ་རིང་ཁ་སང་བྱས་ཙང་ཨ་ནི་ལག་ཅིག་ད་ཆེན་པོ་ཆགས་ཤག་ཆེན་པོ་ཆགས་ཤག་ལབ་མ་རེད། ཨ་ཅག་རྒྱགས་པོ་ཆགས་འདུག་ག་རྫ་མ་ནང་བཞིན། འོང་དེ་ཨ་ནི་ཆེ་དེ་རེད་ཤག་ཨེལ་རེད་ཤག་ཁོ་ན་ཚོ། དེ་གོང་བཅག་མི་འདུག་གོ་ད་ལྟ་ཛ་ར་གོང་བཅག་མི་འདུག་ཨ་ནི་2590་ཤག་གོང་བཅག་མི་འདུག་དེ་གོས་ཐུང་དེ་ཡག་པོ་ཞིག་འདུག་དེ་སྔོན་དེ་ངས་དཀར་པོ་ཞིག་ཉོས་ཏེ། འདི་ལྟ་རྟག་པར་ར་ཞིག་གོན་དེ་ར་བདེ་པོ་ཞིག་འདུག་ཨ་ནི་དུག་ལོག་ཉོ་དུས་ཙམ་པ་ཡིན་པས་ན་བེད་སྤྱོད་ཡོད་སྐྱོ། ཉི་མ་རྟག་པར་གོན་ཡ་ཡོད་སྐྱོ་ཅིག་ཡོད་པ། འོང་དེ་ཉོས་ན་ཡག་ཤོས་ཤག་གཞན་པ་ཉོས་ཕ་གིར་བཞག་བཞག་ཞིག་ར་དུག་ལོག་ཁ་ཤས་ཕྱིན་པས་ན་ཨ་ནི་དངུལ་འཕྲོ་བརླག་འདུག་ག་བྱས་ཙང་ཨ་ནི་འདི་འདྲའི་རིགས་ཡག་པོ་ཞིག་འདུག་དེ་ཞིག་ད་གོན་གོན་ནས་འདི་འདྲ་ཆགས་སྤུ་ལངས་གི་འདུག་དེ། དེ་ལྟོ་བས་འདུག་སེ་འཁྱེར་འགྲོ་དགོས་རེད་པ། ཁོ་ན་ཚོ་ནི་ཟུར་གཅིག་སྤུ་ལངས་གི་འདུག་ལྟོ་བས་འཁྱེར་སོང་ཡོད་སོ་དེ་དེ། སྤུ་ལངས་གི་འདུག་གཞན་པ་དེ་བཟོ་ལྟ་བྱས་ཚང་མ་དཔེ་སྣང་བ་འགྲོ་སོང་ང་། ཚོན་ཁྲ་དེ། ཚོན་ཁྲ་དེ་ཡང་བསྐྱར་གསར་པ་གཅིག་པ་ཞིག་ཉོ་དགོས་བསམ། དཀར་པོ་འདྲ་ཞིག་ཡང་བསམ་བློ་ཞིག་བཏང་ཡིན་པ། དེ་དེ་ཨོ་སུ་འདུག་བཀྲུས་བྱས་གོན་ནས་འགྲིག་ཤག་འོང་དེ་ཉོས་མེད་འདུག་ཨ་ནི་གཅིག་ཉོས། དེ་སྔོན་མ་དེ་ཉོས་ཡིན་པ། དེ་གོང་བཅག་མི་འདུག་ཁོང་ཚོའི་ཛ་ར་ནང་གོས་ཐུང་དེའི་རིགས་དེ་གོང་བཅག་མི་འདུག་ག་སྔོན་མ་ངས་ཉོ་དུས་གོང་བཅག་མི་འདུག་ངས་ཉོས་ཤག་དེ་བདེ་པོ་ཞིག་འདུག་ཁོ་ན་ཚོ། ངས་ད་ལྟ་གོན་རྒྱུ་གོས་ཐུང་ཞིག་འདུག་ག་འོང་དེ་བདེ་པོ་ཞིག་འདུག་དེ་ཁྱེད་རང་ཚོ་གཟིགས་ཡོད་ན། གོས་ཐུང་དེ་ལས་འདི་ཡག་ག་འདུག་གོས་ཐུང་འདི་དེ་ཚོན་ཁྲ་དེ་གང་ཞིག་བྲིས་ཤག་ག་ན་མ་ད་ཨོ་སུ་འདུག་ཛ་ར་གོས་ཐུང་དང་དུག་ལོག་ཚོ་ཡག་པོ་ཞིག་འདུག་ག་ན་མ་ད། བྱས་ཙང་ངས་འདི་དཔེ་ཡག་པོ་འདུག་ག་བཟོ་ལྟ་དང་ཚང་མ། ཨ་ནི་ངས་ནག་པོ་ཞིག་ཉོས། ང་གོས་ཐུང་ནག་པོ་ཞིག་དགོས་འདུག་འདི་སྔོན་དེ་ངས་H&M་ནས་གོས་ཐུང་ཞིག་ཉོས་པ་ནག་པོ་ཞིག་འོང་དེ་ཡག་པོ་བྱས་མི་འདུག་རྒྱུ་ཆ། བྱས་ཙང་གོང་ནི་འདྲ་པོ་འདྲ་པོ་རེད་ཤག་དེ་ཞིག་ཛ་ར་གོང་ཆེ་འདུག་ག་ངས་དེ་ཉོས་མི་འདུག་ཁོ་ན་ཚོ་སྙིང་རྗེ་མོ་ཉོས་འདུག་གས་ཅིང་དེ། ང་འདི་སྣང་བ་ཤུགས་ཤུགས་འགྲོ་སོང་བ། ཨ་ནི་འདི་ཉོས་བཞག་པ་ཡིན། ལས་ཀ་འགྲོ་དུས་གོན་ཡ་ཡིན་ནའི་ག་པར་འགྲོ་ནའི་ལས་འདི་གོན་ན་འགྲིག་གི་འདུག་ཨ་ནི་འདི་གོས་ཐུང་གཅིག་ཉོས་ཡིན། ཨུབས། འོན་ཆེ་དེ་ནས་ཡིན་པས་ན་ད་ལྟ་སྔོན་མ་Forever 21་ལས་ཞུ་བ། སྔོན་མ་ང་ཚོ་མཐོ་སློབ་འགྲོ་དུས་ཙམ་པ་ཀོ་ལེཇ་འགྲོ་དུས་ཀྱི་དྲན་གསོ་འོང་དེ་སྔོན་མ་ཡིན་པས་ན་ཧང་ར་སང་ག་ཞུ་བ། ང་དང་ངའི་གྲོགས་མོ་ང་ཚོ་སྐོར་ར་རྒྱག་ག་འགྲོ་བ་བྱས་མི། དེ་རིང་ཁ་སང་ནས་བལྟས་དུས་Forever 21་ཅིག་ཅིག་ཆགས་ཤག་ད་ཚོང་རྟགས་དེ་ད་ཡོད་རེད་བ། ད་བྷི་རེན་ཌི་མིང་དེ་ཡོད་རེད། ཡིན་ནའི་ལས་ཅ་ལག་ཚང་མ་ལ་སྙིང་སྟོབས་རྒྱུ་ཆ་ཡག་པོ་མེད་རྒྱུ་ཐེབས་ཆག་ཞུ་བ་འོང་དེ་འདྲ་རྐྱང་རེད་ཤག་ཡིན་ནའི་ལས་ངས་དེའི་ནང་འགྲོ་ཞིག་མཐོང་སོང་སྟེ་Forever 21་ནས་50%་བཅག་ཤག་རེད་བ། ཁོང་ཚོ་ཚོང་ཁང་ནང་ཅ་ལག་ཚང་མ་ལ་50%་བཅག་རེད་ས། ཨ་ནི་899་ཤག་གོང་བཅག་ནས་400་རག་སོང་། དེ་ཡག་པོ་ཞིག་འདུག་འདི་འདྲ་གོན་ཡ་ཞིག་དེ་ཕར་བཀོག་ཨ་མ་ག་དེ་ཆེམ་ཙེ་བཀོག་ཐུབ་ན་ཚོ། ཨ་མ་ག་ད་བཀོག་ཐུབ་སོང་མ་ད་ལེ། འོ་འདི་འདྲ་གོན་ཡ་ཞིག་ག་ནམ་ད་བཀོག་ལ་གོན་བྱས་འདུག་སེ། སྙིང་རྗེ་མོ་ཞིག་འདུག་འོ་འདི་དེ། ནི་འདི་ཉོས་པ་ཡིན། ཆེམ་ཙེ་ཞིག་བཀོག་ཐུབ། དེ་ཞུ་བ་ཆེམ་ཙེ་ཞིག་ལ་ང་ཚོ། སྣ་ཚོགས་འདི་བཀོག་ཞིག་ཡིན་ད། དེ་མ་བཀོག་ན་དོག་ཉེ་ཤུ་ཤུ་འདུག་ཨོཕས། དེ་ངས་ཉི་མ་ནས་འདི་ཉོ་དགོས་ཉོ་དགོས་བསམ་སོང་ར་སེམས་ན། བརྙན་ཐུང་ར་བཟོ་དུས་ད་འདི་སྙིང་རྗེ་མོ་ཞིག་འདུག་དེ། ཀྲིང་། སྙིང་རྗེ་དྲགས་འདུག་ང་དེ་དཔེ་སྣང་བ་འགྲོ་སོང་དེ། ཀྲིང་ཀྲིང་ཀྲིང་། འདི་ལ་སྒོར་མོ་400་ཙམ་རེད་ཤག་བརྒྱ་ཆ་50་བཅག་ཤག་དེ་ནས་ཡིན་པས་ན་ཨ་ནི་གལ་ཆེ་ཤོས་དེ་ག་རེ་ལབ་ཡིན་ན་ཟེར་ཏེ། ཀྲིང་། བྱས་ཙང་ངས་དེ་རིང་ད་ག་སེ་དེ་ལྟ་ག་ཕྱིན་པ། ཨོ་རེ་མོ་འགྲོ་དུས་ཙམ་པ་ཨོ་རེ་མོ་གི་ཚོང་ཁང་ནང་ཁོ་རོག་སི་ལས་ཆེ་འདུག་ཆེན་པོ་འདུག་འདི་ནང་གནས་ཀ་འཛོམས་པོ་ཞིག་འདུག་ར། ཅ་ལག་མང་པོ་ཞིག་འདུག་ཨ་ནི་ངས་བསམ་བློ་ཞིག་བཏང་ཚོད་ཚད་བརྒྱབ་ཚད་བརྒྱབ། ཨ་ནི་བསམ་བློ་ཞིག་བཏང་འགྱིག་ལ་སྒོར་མོ་8000་ཙམ་རེད་ཤག་ར། འདྲ་བོ་འདྲ་བོ་རེད་ཤག་ཉོས་མེད་པ། ཟིང་སྐྱ་དེ་སྣང་བ་འགྲོ་སོང་ར། པིང་དེ་སྣང་བ་ཞིག་འགྲོ་སོང་། དེ་ལ་ག་ཚོད་རེད། 7000་ཅིག་རེད་ཤག་ག་ནམ་ད་8000་ཙམ་རེད་ཤག་བསམ་བློ་ཞིག་བཏང་བསམ་བློ་ཞིག་བཏང་དེ་ཡག་པོ་ཡོད་རེད་ལབ་ནས་སྐད་གྲགས་ཆེན་པོ་ཞིག་འདུག་བུར་གན་སི་ཊོག་ལབ་དེ་ཡིན་པས་ན་འཇར་མ་ནི་གི་རེད་ཤག་ཅིག་1700་ནང་དེ་བ་ནས་རེད་ཤག་འོང་དེ་ནི་ཅ་ལག་དེ་ཅ་ལག་ལོག་རེད། ཧོང་ཀོ་དེ་ཡག་པོ་ཞིབ་འཇུག་ལབ་ནས་སྐད་གྲགས་ཞིག་འདུག་ར་བ། གཟུགས་པོ་ལ་གནོད་མ་རེད་ནི། ག་ན་མ་ད་ཡག་པོ་ཡོད་རེད་ཟེར་གི་ནི། བྱས་ཙང་ངས་དེ་ཉོས་བཞག་ཡིན་པ། དེ་ལ་ག་ཚོད་རེད་ལབ་ཡིན་ན། ག་གི་ཉོས་ཡིན་ལབ་ཡིན་ན་དང་པོ་དེ། དེ་ཁོ་ན་ཚོ་ངས་ཉོས་ཀྱོག་གི་བསིལ་ལྷམ། ད་ངའི་མི་ཚེ་ནང་བསིལ་ལྷམ་གོང་ཆེ་ཤོས་དེ་ཡིན་གྱི་རེད་ད། ང་རང་ལས་ཀ་ར་བྱས་ཧོང་ཀོ་ར་ཉོས་བྱས་གོང་ཆེ་ཤོས་དེ་དེ་ཡིན་གྱི་རེད། གལ་སྲིད་ང་རོགས་པ་ཅིག་གིས་ཝར་མཆན་བཀོད་འདུག་ཨ། ཁྱོད་རང་པེ་ཤག་དེ་ཚོ་ག་ནས་རག་གི་ཡོད། པེ་ཤག་གནམ་ནས་ཟག་གི་འདུག་གོ་ཟ་ཆེ་ཆོབ་ལ་ཡིན། ང་ལས་ཀ་བྱེད་དགོས་རེད་པ། ལས་ཀ་མ་བྱས་པ་ཡིན་ན་ན་འདྲ་གོ་ཡོད་རེད་པ། ཁོ་ན་ཚོ་དེ་སྒོར་མོ་7490་ཤག་གོང་བཅག་མི་འདུག་གོ། གོང་བཅག་ཡ་དཀའ་ལས་ཁག་པོ་རེད་ཟེར། ང་ཚོ་རོགས་པ་དེ་གོན་གི་འདུག་ཨ། དེ། འདི་གོན་དུས་ངས་སྐད་ཆ་ཡིན་པ། གོང་ར་བཅག་གི་འདུག་ཡ་ལ་འདི་ར་བཅག་ཡ་དཀའ་ལས་ཁག་པོ་ཞིག་འདུག་ལ། བཅག་ནས་ལས་དེ་ཞིག་ཡག་པོ་མེད་སྐྱོན་ཚོ་བཅག་གི་འདུག་ལ། ཡག་པོ་མེད་སྐྱོན་ལ་གོ་རེད་ད། ག་ན་མ་ད། དེ་ཞིག་རྒྱུ་ཆ་སྐྱོ་ཚོ་ངས་དེ་ཉོས་བཞག་པ་ཡིན་ཏེ། ཀྲིང་ཀྲིང་ཀྲིང་། ཨ་ནི་ང་རང་གི་ཚོན་ཁྲ་དགའ་ཤོས་ཟིང་སྐྱ། ཡང་པོར་ཞིག་འདུག་ཐིག་དེ་དཀར་པོར་ཞིག་གཞན་པ་གཅིག་འདུག་ར། རྒྱ་སྨུག་ཅིག་རྒྱ་སྨུག་དེ་ལ་གཅིག་གཅིག་ག་ཚོད་ས་2000་ཅིག་རེད་ས། འདི་ལ་སྒོར་མོ་7000་ཅིག་རེད་ཤག་ད་ངའི་མི་ཚེ་ནང་གི་བུར་གན་སི་ཊོག་ལས་དེ་དང་པོ་དེ་ད་ལྟ་དེ་ཚོད་ལྟ་ཞིག་ད་ག་འདྲ་ཞིག་འདུག་ད་ཡང་ང་དེ་ལས་ཁུངས་གོན་ཡ་ཉོས་ཡིན་པ། ཁོ་ན་ཚོ་ལས་ཁུངས་འགྲོ་དུས་གོན་དགོས་འདུག་ལས་ཁུངས་འགྲོ་དུས་ཙམ་པ་ཡིན་པས་ན་ཧོང་ཀོང་གོན་ར་ཉིན་མོ་ཉིན་ག་ཕ་གིར་དེ་ལས་ཀ་བྱེད་བསྡད་དུས་ཙམ་པ་ཡིན་པས་ན་རྐང་པ་ཚིག་འདུག་འོང་དེ་ནི་ངས་ལས་ཁུངས་འགྲོ་དུས་གོན་ཡ་ཞིག་ཉོས་པ་ཡིན་འདུག་དེ་འགྱིག་ཟིག་ཁ་ས་དེ་མ་རེད་ཤག་ཀོ་མ་རེད་ཤག་འགྱིག་རེད་ཤག་དེ་ཚོན་ཁྲ་སྙིང་རྗེ་མོ་ཞིག་མཐོང་སོང་བ། འོང་དེ་ཚོན་ཁྲ་ཁོ་ར་མཐོང་ད་ལབ་སང་ཅིག་ཉོ་སྙིང་བྲོ་ཡ་ཞིག་མེད་པའི་སེམས་ནང་ལ་འོང་དེ་ཤག་ལས་སོ། འོང་དེ་ཉོས་འདུག་སྒོར་མོ་7000་རེད་ཤག་ད་ངའི་མི་ཚེ་ནང་གོང་ཆེ་ཤོས་བསིལ་ལྷམ། བསིལ་ལྷམ་གོང་ཆེ་ཤོས་ཤིག་བཅར་ད། དེ་རིང་བརྙན་ཐུང་བཟོ་ཡ་གི་དྲན་སོང་། ཨ་འདི་ཡག་པོ་འདུག་ན་མཇུག་མ་ཡང་རེད་སོང་ན། འཕྲོ་བརླག་འགྲོ་སོང་ན་ཉོ་ཡ་ཡོད་རེད་པ། འོང་དེ། དེ་ཁོ་ན་ཚོ་ཡག་པོ་ཉོས་འདུག་ཨེ། གོང་ཆེན་པོ་ཞེ་པོ་སྤྲད་ཡིན་པ་ད། ནས་ཅ་ལག་ཆོ་མེད་རྒྱུ་ཉོས་པ་ལས་ད་གོང་ཆེ། ཡག་པོ་སྤུས་ཀ་ཡོད་རྒྱུ་ཡག་པོ་ཡོད་རྒྱུ་ཚོང་རྟགས་ཡོད་རྒྱུ་འདྲ་ཞིག་ཉོས་པ་ཡིན་ན་རྒྱུན་རིང་པོ་དང་ཨེ་ད་གོན་དུས་ཡག་པོ་ཞིག་འདུག་ཨ། འོང་དེ་ནས་འདི་འཇར་མ་ནི་གི་འདིར་ཤག་ང་རང་འཇར་མ་ནི་གི་ལས་ཀམ་པ་ནི་ནང་ལས་ཀ་བྱེད་དེ་འོར་བ་སི་མེན་སི་ནང་། འདི་འཇར་མ་ནི་གི་ཧོང་ཀོང་གཞུང་ལེན་པོ་ཞིག་ད་ས་ཆེ་ས་ཆོབ་ལ། འདི་རེད་ཤག་བྱས་ཏེ་གོང་ཆེན་པོ་ཞིག་འདུག་ཡང་པོ་འདུག་ད་ཡང་། དེ་ངས་གོན་མྱོང་མེད་པ་རོགས་པ་ཚོ་ཞེ་པོ་གོན་འདུག་འོང་དེ། ཡང་མི་གོན་དེ་མར་ད་ཡང་ཁོ་ན་ཚོ་ངས་དེ་ཡག་པོ་ཡོད་རེད་ལབ་ནས་གོ་སོང་ང་མང་པོ་ཅིག་མི་དང་འགྲན་བསྡུར་བཏང་ན་ནི་འཛམ་བུ་གླིང་འདི་ག་ལ་འགྲན་བསྡུར་བཏང་ན་ལྟ་ཚར་ཡོད་མ་རེད་བ། བྱས་ཙང་སོ་སོའི་སྦ་ཁུག་ནང་པེ་ཤག་འདི་ལ་དཔག་པའི་ནི་ཅ་ལག་ཅིག་ཉོ་ཐུབ་ཡས་དེ་ཉོས། སྐྱིད་པོ་བཏང་ཐུབ་ཡས་བཏང་ནི་ཡག་པོ་ཞིག་འདུག་བ། འོང་དེ་འདྲས་ཕྱིན་པ་ང་ཁོ་ན་ཚོ་ངས་དེ་ཉོས་འདུག་ཅིང་། དེ་ངས་དེ་ཁོ་ཚོའི་ཕ་གིའི་མི་དེ་ཚོ་གང་ག་ཚོད་ལྟ་ལྟ་གོན་གོན་བྱས་ཡང་ཕར་བཞག་གོན་གོན་བྱས་ཕར་བཞག་འདུག་འོང་དེ་མི་དགོས་ལབ་ང་གསར་པ་གསར་རྐྱང་དགོས་ལབ་པ། ཤོག་སྒམ་གསར་པ་ཞིག་བཏོན་ལས་སུ་ནང་ལོགས་ནས། བྱས་ཙང་ནི་གསར་པ་ཞིག་སྤྲད་སོང་། གཞན་པ་ཕ་གི་ལ་མི་ཚང་མ་ཚོད་ལྟ་ལྟ་ས་དེ་ད་ནག་པོ་སྐོར་ཆགས་འདུག་བ། ཁོ་ན་ཚོ་དེ་ད་ནི་གསར་པ་ཞིག་མི་དེ་ཚོ་གོན་བྱས་ཊྲའི་ལབ་པ་གོན་བྱས་ཕ་གིར་བཞག་གོན་བྱས་ཕ་གིར་བཞག་བྱེད་མཁན་དེ་ཚོ། ནག་པོ་རུ་ཆགས་བྱེད་ཐུབ། འོང་དེ་ཆུ་ནང་བཀྲུ་ཡ་ཡོད་མ་རེད་ས། ངས་གསར་པ་དགོས་ལབ་པ་གསར་པ་སྤྲད་སོང་། ཆུ་ནང་བཀྲུ་ཡ་ཡོད་མ་རེད་ལབ་འདུག་གོ། ད་དཀར་པོ་དེ་རྦད་དེ་ལབ་སང་བཙོག་པ་ཆགས་ཡོད་པའི་ཚོར་སྣང་རེ་ཞིག་འདུག་ག་འདྲས་ན་ཧ་མ་སོང་ད། ཁོ་རོག་སི་དེ་སྣང་བ་འགྲོ་ཡ་འགྲོ་སོང་ཟིང་རྒྱ་དེ། ཨ་བྱས་དེ་བ་ག་ལེ་ག་ལེ་ཉོ་ཡ་རེད་ཤག་ཁོ་ན་ཚོ། Made in Germany རེད་ཤག Made in China མ་རེད་ཤག་འཇར་མ་ནི་རེད་ཤག་འཇར་མ་ནི་ནས་བཟོས་རྒྱུ་ཡིན་ཟེར་བ། དེ་ཡག་པོ་ན་ཞུ་ཡོད་ཟིག་ད་ག་འདྲས་ཞུ་ན་ལྟ་བར་སྙིང་རྗེ་མོ་ཞིག་འདུག་འོ་འདིར་བཞག་ཁོ་ན་ཚོ་ནི་ད་ག་རེད། རྔན་པ་རྒྱུ་ཨ་ནི་ཅ་ལག་འདི། དེ་ཁོ་རང་ཚོ་ངའི་ཁ་ལག་ཐེངས་གཅིག་ཁི་སི་ཐེངས་གཅིག་ལོ་ར་ད་ད་ནམ་ད་བརྙན་ཐུང་ཟེར་དུས་ཉི་མ་རྗེས་དེ་ཟེར་བ་ཁྱེད་རང་ཚོ། ངའི་ཁ་ལག་དེ་ལྔ་ཡིན་པ་ག་རེ་ལག་པ་བཀྲུས་ར། ཁོ་རང་ཚོ་ཐེངས་གཅིག་ཕ་གིར་ཕྱིན་པ་ཡུ་མི་ལས་དེ་ཟ་ཁང་དེ་ཟ་ཁང་དེ་གོང་ཆེན་པོ་ཞིག་འདུག་ཡིན་ནའི་ལས་བྲོ་བ་ཆེན་པོ་འདུག་ད་དངོས་གནས་ཁོ་ར་ཁ་ལག་དེ། ད་ལྟ་དང་པོ་ངས་འདི་ན་ཕྱིན་པ་ག་རེ་ཟ་སི་ཊར་བག་སི་ན་སི་ཊར་བག་སི་ན་ཚིག་ཅིག་ཞིག་འདུག་ཨ་ནི་ཁོ་ཚོ་ཕ་གི་བག་ལེབ་སྐམ་པོ་རང་འདི་འདུག་ཨ། འདི་ནང་ལོགས་ལ་ཕྱུར་རུ་བླུག་རྒྱུ་ཞོག་ཁོག་བླུག་རྒྱུ་ཚལ་བླུག་རྒྱུ་འདྲ་མི་འདྲ་འདུག་ཨ། འདི་འདྲ་ཅིག་ཟ་བ་བསམ་སོང་། འདི་འདྲ་ཅིག་ཟས་ནས་ལས་སི་ཊར་བག་སི་ན་སྒོར་མོ་1000་ཙམ་འགྲོ་གི་འདུག་ཨ། ཁོ་ན་ཚོ་འོན་ཏེ་ནི་དེ་ལས་ད་ཁ་ལག་ཚ་པོ་ཚ་པོ་ཞིག་འབྲས་དང་ཚལ་རེ་ཟ་སྙིང་བྲོ་སོང་ར། ཕ་གི་ན་འཚང་ཁ་ཚ་ཞིག་འདུག་སི་ཊར་བག་སི་ན་བསྡད་ས་རུ་མི་འདུག་ནི་ཉོབ་སོང་། དེ་ལས་ད་ངས་དེ་ཡོ་མི་ལས་དེ་ཉི་མ་ཟླ་བ་ལ་ང་གཉིས་ཕྱིན་པ་དེ་ན་ཁ་ལག་དེ་ཞིམ་པོ་ཞིག་འདུག་དམིགས་བསལ་ཤ་ཡོད་ཞིམ་པོ་ཡོད་ས་རེད། ཤ་མེད་དཔེ་ཞིམ་པོ་འདུག་མ་ཕོ་ཏོ་ཧྥུ་ཡོད་པ། ཏོ་ཧྥུ་ཁ་ཚ་པོ་ཞིག་རྒྱ་མིའི་ཁ་ཚལ་བྱུག་པ་འོང་དེ། ཏོ་ཧྥུ་ཆེ་ང་ཡིན་པ་འོང་དེ། དེ་རིང་དགོང་དག་ཁ་ལག་བཟོ་མ་དགོས་བྱས་སྐྱིད་པོ་བྱས་ཟ་ཡོད་ད་སྟེ་ཁོ་ན་ཚོ་ཁ་ལག་ངས་ང་ཁོ་ཚོས་ཟ་ཁང་ཁ་ཤས་ན་ག་རེ་ཇེ་སི་མིན་རའི་སི་མ་ད་དེ་སི་ཊི་ཀི་རའི་སི་ལ་ནི་ད་ག་སི་ལས་སྤྲད་མི་ད་ཕོར་པ་ཆུང་ཆུང་ཞིག་ན་སྤྲད་འདུག་ག་ཨ་འདྲ་ཞིག་སྤྲད་རེད་བསམ་སོང་ར། སྒོར་མོ་200་ག་ཚོད་ཅིག་རེད་ཤག་ཨ་ནི་ལྔ་དུས་ཙམ་མེད་ན་པག་སི་ན་སྤྲད་སོང་ཕོར་པ་ཆེན་པོ་ཞིག་དང་ཨ་ནི་ང་ནི་ཟ་ཐེངས་གཅིག་ན་མང་པོ་ཞེ་པོ་འདི་ཟ་ཐུབ་མེད་པ་བྱས་ཙང་ཨ་ནི་ཕྱེད་ཀ་ལྷག་སོང་། ད་ལྟ་མ་ཕོ་ཏོ་ཧྥུ་ཕྱེད་ཀ་ལྷག་ཨ་ནི་འབྲས་དེ་ལྷག་སོང་ར། ཨ་ནི་དེ་རིང་དགོང་དག་ཁ་ལག་བཟོ་མ་དགོས་པ་བྱས་ཡེ། འོང་དེ་བྱས་དགོང་དག་ཁ་ལག་ཡོད་པ་བྱས། དེ་ནས་ཁོང་ཚོས་ཤོག་བུ་ཞིག་སྤྲད་ཤག་ཊི་ཤུ་པེ་པར། དེ་ནས་一次性筷子ལབ་ཡོད་པ། ང་ཚོ་བོད་ནང་དེ་བེད་སྤྱོད་ཞེ་པོ་བཏང་ག་ཅིག་ད་ག་རེ་use and throw ལབ་ཡོད་པ། ཨིན་ཇི་ནང་བཤད་པ་ན་བེད་སྤྱོད་བཏང་ཡོད་རེད་དེ། ཁོ་ཙན་འདྲའི་ཞུ་རེད། དེ་བོད་ནང་ལ་འགྱིག་ཤོག་གི་བཏུམ་རྒྱུ་རེད་ཞུ་རེད། ང་ཚོ་ཉི་མ་འདྲ་ཟ་ག་ཕྱིར་དེ། དེ་ཡག་པོ་ཞུ་ད་རྒྱ་གར་ནང་མཐོང་ཡ་མི་འདུག་ཡང་ཁོང་ཚོ་ད་ཚོང་ཁང་ནང་འདུག་དེ་ཨ་འདྲ་ཆེ་ཨ་འདྲ་ཆགས་ཆེ་དེ་ག་ཤུང་ཤིང་དེ་ཚོ་འདི་སེ་གཡུ་ཤ་རེད་ཆེ། འདི་ཤིང་ལ་བཟོས་རྒྱུ་རེད་ཁོ་ན་ཚོ་དེ། ཁོ་ཙི་ཅིག་སྤྲད་ཤི། ད་རེད་ཆེ། དབང་རྒྱ་ཤ་ཁོ་ན་ཚོ་ནི་དེ་རིང་སྐྱིད་པོ་ཞེ་དྲག་བྱུང་སོང་། ཚོང་ཁང་ནང་ཕྱིན་སྐོར་ར་བརྒྱབ་ནི་སིལ་ལམ་བྱས་ཉོས། གོས་ཐུང་བྱས་ཉོས། ཨ་ནི་ཕར་ཕྱིན་ཚུར་ཕྱིན་སྐྱིད་པོ་ར་བྱུང་སོང་། ནང་བསྡད་བསྡད་པ་ན་ཁ་པར་ར་ཞིག་བལྟས། མིག་རིལ་ར་ཞིག་ན་ཕར་ཨ་ལོ་ར་ཞིག་བརྒྱབ་དབུགས་རིང་པོ་ར་ཞིག་བཏང་། ཚུར་ཨ་ལོ་ར་ཞིག་བརྒྱབ་དབུགས་རིང་པོ་ར་ཞིག་བཏང་། ཁ་པར་ར་ཞིག་བལྟས། མཇིང་པ་ར་ཞིག་ན། ལག་པ་ར་ཞིག་ན། ཚིགས་ཏོ་ཚང་མ་ན་བསྡད་བསྡད་འདུག་ཨ་ནི་ཕྱི་ལོགས་ཕྱིན་པ་ན་ཡང་སྐྱིད་པོ་ར་ཞིག་འདུག་ཡིན་ནའི་འགྲོ་སོང་ཆེན་པོ་འདུག་འདུག་ས་ཆེ། ཨ་འདིར་བཞག་ནི་དེ་རིང་གི་བརྙན་ཐུང་དེ་མཇུག་དོན། ཁྱེད་རང་ཚོས་གསན་གཟིགས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་གནང་། རྗེས་མའི་ལེ་ཚན་ནང་ཡང་ང་རང་ཚོ་དགའ་དགའ་སྤྲོ་སྤྲོ་ངང་མཇལ་ཡོང་། གཟིམ་འཇག་སྤྲོ་པོ་གནང་གོ།